ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་དེ་འགོ་འཛུགས་ཞུ་གི་ཡིན། ཐོག་མར་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་དང་། ང་རིག་ལྡན་སྒྲོལ་མ་ཡིན། གནས་མཆོག་ཝཱ་ར་ཎ་སིར་གསུང་ཆོས་ཀྱི་ཉིན་མཐའ་མར་གསུང་ཆོས་གོ་སྒྲིག་ཚོགས་ཆུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག་བོད་ནང་གི་གཞས་པ་25རྒྱ་མིས་འཛིན་བཟུང་བྱས་བཞག་མདོ་སྨད་ཁུལ་རྒྱ་ནག་གཞུང་གིས་བོད་པའི་སྐད་ཡིག་རིག་གནས་ཀྱི་ཟབ་སྦྱོང་འཛིན་གྲྭའི་ཐོག་བཀག་སྡོམ་བྱས་ཡོད་པ་སོགས་གསར་འགྱུར་ཁག་ཅིག་ཞུ་ཡས་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་དུས་འཁོར་ཐང་ཆེན་དུ་རྒྱལ་ཁབ་ཕྱི་ནང་གི་དད་ལྡན་ཆོས་ཞུ་བ་ཁྲི་གཅིག་ཙམ་ལ་ཟླ་བ་འདིའི་ཚེས་7ནས་10བར་ཉིན་གྲངས་བཞིའི་རིང་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་གསུང་ཆོས་ལེགས་པར་སྩལ་གནང་གྲུབ་བསྟུན། ༸གོང་ས་མཆོག་གིས་ད་རང་སྔ་དྲོ་ཆོས་ཞུ་བ་ཡོངས་ལ་ཐུགས་རྗེ་ཆེན་པོའི་དབང་ཆེན་གནང་བ་དང་འབྲེལ། དགེ་བསྙེན་དང་བྱང་ཆུབ་སེམས་དཔའི་སྡོམ་པ་སྩལ་གནང་མཛད་པ་དང་། གསུང་ཆོས་གོ་སྒྲིག་ཚོགས་ཆུང་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་བའི་བསྟན་པ་དེ་ལུང་རྟོགས་ཀྱི་བསྟན་པ་གཉིས་ཡོད་པ་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བཏང་ཡ་དེ་གལ་ཆེ་ཡིན་པའི་སྐོར་བཀའ་གནང་སྟེ། བཤད་པ་དང་སྒྲུབ་པ་གཉིས་ཀྱི་ལམ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རྒྱུ་དེ་ཡང་སྐྱ་སེར་ཕོ་མོ་དབྱེར་མེད་ཀྱི་སྒོ་ནས་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་བྱེད་དགོས་པའི་བཀའ་སློབ་ཟབ་མོ་སྩལ་གནང་མཛད་འདུག་སང་ཉིན་ཕྱི་ཚེས་11ཉིན་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་དགེ་སློབ་ཡོངས་ལ་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་རྒྱུ་དང་། ཡང་ཕྱི་ཚེས་12ཉིན་ཡེ་ཤུའི་ཆོས་དཔོན་ཁག་ཅིག་དང་ལྷན་དུ་གྲོས་གླེང་གནང་རྒྱུ། དེ་ནས་ཕྱི་ཚེས་13ཉིན་ནང་ཆོས་དང་སྤྱི་ཚོགས་ཞེས་པའི་ཉིན་གསུམ་གྱི་ལྷན་ཚོགས་དབུ་འབྱེད་བཀའ་དྲིན་ཆེ་གནང་མཛད་རྒྱུ་ཡིན་པའི་སྐོར། ང་ཚོའི་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་གསུང་ཆོས་གནང་ཡུལ་ནས་ང་ཚོར་གནས་ཚུལ་བཏང་གནང་བཞག་རྒྱ་ནག་གཞུང་གིས་བོད་ནང་ཕྱི་རྒྱལ་བརྙན་འཕྲིན་དང་རླུང་འཕྲིན་ལྟ་ཉན་གྱི་སྲུང་སྐར་སྡེར་མ་གཞུང་བཞེས་གཏོང་བཞིན་འདུག་བར་ལམ་ཞིག་ནས་བོད་མདོ་སྨད་ཁུལ་དུ་བོད་མིས་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ལ་ངོ་རྒོལ་དང་། བོད་མིའི་རང་དབང་ཐོབ་ཐང་བཅས་ཀྱི་དོན་དུ་བོད་མི་མང་པོས་རང་ལུས་མེར་སྲེག་བཏང་བ་སོགས་ཀྱི་གནས་ཚུལ་རིམ་པ་བྱུང་བའི་རྗེས། རྒྱ་ནག་གཞུང་གིས་གཞིས་ལུས་བོད་མི་ཚོར་ཕྱི་རྒྱལ་གྱི་རླུང་འཕྲིན་དང་བརྙན་འཕྲིན་སོགས་ལྟ་ཉན་བྱེད་མི་ཆོག་པའི་བཀའ་རྒྱ་བཏང་ཡོད་པ་མ་ཟད། མདོ་སྨད་ས་གནས་མང་པོར་མི་མང་གནས་སྡོད་བྱེད་སའི་ཁྱིམ་ཚང་གི་ཡང་སྟེང་ནས་ཕྱི་རྒྱལ་གྱི་བོད་སྐད་རླུང་འཕྲིན་དང་བརྙན་འཕྲིན་སོགས་ཀྱི་རྒྱང་སྲིང་ལས་རིམ་འཚོལ་བའི་ཡོ་བྱད་སྲུང་སྐར་སྡེར་མ་ཚང་མ་གཞུང་བཞེས་བཏང་ནས་མེར་སྲེག་བཏང་གི་ཡོད་པའི་སྐོར་ང་ཚོའི་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་འབྱོར་སོང་། དེ་བཞིན་ད་ལྟ་རང་གནས་ཚུལ་ཞིག་འབྱོར་བའི་ནང་། བོད་ནང་གི་གཞས་པ་དང་གཞས་མ་25ཙམ་ཞིག་ཁ་ས་ཁྲིན་ཏུ་གྲོང་ཁྱེར་གྱི་ཉེ་འཁོར་ནས་རྒྱ་མིས་འཛིན་བཟུང་བྱས་འདུག་གཞས་པ་འཛིན་བཟུང་བྱས་པའི་གནས་ཚུལ་ཙམ་ལས་གནས་ཚུལ་ཞིབ་ཕྲ་ད་ལྟ་ང་ཚོས་ཤེས་རྟོགས་ཐུབ་མ་སོང་། ཡང་བོད་མདོ་སྨད་དམུ་དགེ་ཕྱོགས་སུ་བོད་མི་དོ་སྣང་ཅན་ཚོས་ལོ་ལྟར་དགུན་ཁའི་གུང་གསེང་དང་བསྟུན་ནས་ས་གནས་ཀྱི་བོད་ཕྲུག་རྣམས་ལ་བོད་པའི་སྐད་ཡིག་རིག་གནས་ཀྱི་ཟབ་སྦྱོང་འཛིན་གྲྭ་འཚོགས་ཀྱི་ཡོད་པ་དེའི་ཐོག་ད་ལོ་རྒྱ་ནག་གཞུང་གིས་བཀག་སྡོམ་བྱས་བཞག་ད་རིང་བོད་ནས་ང་ཚོའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་ཡ་ལ། མདོ་སྨད་ཟི་ཁྲོན་དམུ་དགེ་ནོར་བ་ཤང་ཕྱོགས་སུ་བོད་མི་དོ་སྣང་ཅན་ཁག་ཅིག་གིས་མ་སྐུལ་དང་བླངས་ཀྱི་ཐོག་སྔ་ལོ་ནས་ལོ་ལྟར་དགུན་ཁའི་གུང་གསེང་དང་བསྟུན་ས་གནས་ཀྱི་བོད་པའི་སློབ་ཕྲུག་ཚོར་བོད་ཀྱི་སྐད་ཡིག་རིག་གནས་ཀྱི་ཟབ་སྦྱོང་འཛིན་གྲྭ་འཚོགས་བཞིན་པ་དེར་ས་གནས་དང་ཉེ་འཁོར་བོད་མི་ཚོས་དགའ་བསུ་དང་དོ་སྣང་ཆེན་པོ་གནང་བཞིན་ཡོད་པ་རེད། འདི་ལོ་སྔ་ས་ནས་ནོར་བ་ཤང་གི་སློབ་གྲྭའི་ནང་སྐད་ཡིག་ཟབ་སྦྱོང་འཚོགས་ཡག་གྲ་སྒྲིག་གནང་བའི་སྐབས་དེར་ས་གནས་རྒྱ་ནག་གི་འབྲེལ་ཡོད་ཚན་པས་བོད་པའི་སྐད་ཡིག་སློབ་ཁྲིད་ཀྱི་ཟབ་སྦྱོང་འཚོགས་མི་ཆོག་པའི་བཀའ་བཏང་བའི་རྗེས་སུ། མི་སྒེར་པའི་ཁྱིམ་ཚང་གི་སྒོ་རའི་ནང་འཚོགས་རྒྱུ་བྱས་པའི་སྐབས། སླར་ཡང་འབྲེལ་ཡོད་ཚན་པས་གོང་རིམ་གྱི་བཀའ་འཁྲོལ་མེད་པར་འཚོགས་མི་ཆོག་ཚུལ་བཤད་པ་སོགས་རྒྱུ་མཚན་གསལ་པོ་མེད་པར་བཀག་སྡོམ་བྱས་པར་བརྟེན། ད་ལྟ་ཟབ་སྦྱོང་འཚོགས་མ་ཐུབ་པར་ལུས་ཡོད་པ་རེད། གནས་ཚུལ་འདིའི་ཐད་ས་གནས་བོད་མི་དང་ལྷག་དོན་མཉམ་ཞུགས་གནང་མཁན་གྱི་བོད་ཕྲུག་ཚོས། བོད་མི་རིགས་ལ་སྐད་ཡིག་སློབ་སྦྱོང་གི་ཐོབ་ཐང་མེད་པའམ་ཡང་ན་དོགས་ཟོན་བྱེད་ཤུགས་ཆེ་དྲགས་པར་ངོས་འཛིན་གྱིས་བློ་ཕམ་ཆེན་པོ་གནང་གི་འདུག་མདོ་སྨད་དམུ་དགེ་ཁུལ་དུ་བོད་པའི་སྐད་ཡིག་གི་ཟབ་སྦྱོང་བཀག་སྡོམ་བྱས་པ་དང་ཕྱོགས་མཚུངས། དཀར་མཛེས་ཁུལ་གྱི་བེ་རི་དགོན་པས་གོ་སྒྲིག་གནང་པའི་དམིགས་བསལ་ཟབ་སྦྱོང་འཛིན་གྲྭ་དང་། ཡང་སྡེ་དགེ་ཁུལ་གྱི་དགོན་སྡེ་ཁག་གི་ནང་བོད་ཕྲུག་ཚོར་སློབ་ཁྲིད་ཟབ་སྦྱོང་འཚོགས་བཞིན་པ་སོགས་ཀྱི་ཐོག་ལ་ཡང་རྒྱ་མིས་བཀག་སྡོམ་མུ་མཐུད་བྱེད་བཞིན་པའི་གནས་ཚུལ་འདུག་རྒྱ་ནག་གི་ཀོང་ཀྲོའུ་ཞིང་ཆེན་གྱི་ནང་Southern Weeklyའམ་ལྷོ་ཕྱོགས་ཀྱི་བདུན་རེ་ཞེས་པའི་གསར་ལམ་གྱི་རྩོམ་སྒྲིག་པ་དང་གསར་འགོད་པ་50ལྷག་གིས་ས་གནས་རྒྱ་ནག་གཞུང་གི་དྲིལ་བསྒྲགས་སྡེ་ཚན་གྱི་འགན་འཛིན་ནས། ཉེ་ལམ་གསར་ཤོག་དེའི་རྩོམ་སྒྲིག་པའི་ཆེད་བརྗོད་ལ་བཅད་གཏུབ་བསྒྱུར་བཅོས་བཏང་སྟེ་གསར་ལས་ཁང་གི་སྨྲ་བརྗོད་རང་དབང་ལ་ཐེ་བྱུས་བྱས་པའི་གནད་དོན་གྱི་རྐྱེན་པས་ངོ་རྒོལ་གྱི་རྩོད་རྙོག་ཆེན་པོ་འབྱུང་བཞིན་པའི་སྐབས་འདིར། ས་གནས་གཞུང་གི་གསར་ཤོག་དང་གསར་འགོད་པའི་ཐོག་གཞུང་གི་ཐེ་བྱུས་དང་སྟངས་འཛིན་ལྷོད་ཡངས་དུ་གཏོང་རྒྱུའི་ཁས་ལེན་བྱས་ཏེ་རྩོད་རྙོག་འགྲིག་འཇགས་བྱུང་བཞག་ལྷོ་ཕྱོགས་ཀྱི་བདུན་རེའི་གསར་ལས་ཁང་གི་རྩོམ་སྒྲིག་པ་དང་གསར་འགོད་པ་50ལྷག་གིས་མཚན་རྟགས་བཀོད་དེ། ཞིང་ཆེན་གྱི་དྲིལ་བསྒྲགས་འགན་འཛིན་ལས་གནས་ནས་འཕོ་འགྱུར་གཏོང་དགོས་པ་དང་། རྩོམ་སྒྲིག་པའི་སྨྲ་བརྗོད་རང་དབང་ལ་ཐེ་བྱུས་བྱས་པར་དགོངས་སེལ་ཞུ་དགོས་པ་སོགས་དགོས་འདུན་དོན་ཚན་གསུམ་ཅན་གྱི་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད་ངོ་རྒོལ་བསྟུད་མར་གནང་ཡོད་པ་མ་ཟད། དེ་ནི་ འདས་པའི་ལོ་30་ཙམ་གྱི་རིང་གསར་འགོད་སྡེ་ཁག་གི་མི་སྣས་མཉམ་འབྲེལ་གྱི་ཐོག་ངོ་རྒོལ་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཡིན་ནའི་ལས་ད་རེས་ཀྱི་ཁས་ལེན་དེའི་བརྒྱུད་གསར་འགོད་རང་དབང་གི་ཐོག་རྒྱ་ནག་གཞུང་གིས་བཀག་འགོག་དང་སྟངས་འཛིན་ཡོངས་སུ་མཚམས་འཇོག་བྱ་རྒྱུའི་ཁས་ལེན་བྱས་པ་མཚོན་གྱི་མེད། གསར་འགྱུར་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ཐུགས་སྣང་ཆེན་པོས་ང་ཚོའི་དྲ་བརྙན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་དན་བྱ་དགོས། ཡང་རྗེས་མ་བསྐྱར་དུ་མཇལ་ཡོང་། 自己真正想发出的声音，但是我在南方看到这样的希望，但现在呢？但现在这样的一个事情预示着什么呢？所以我呼吁大家不要悲观，站起来，一起来参与这样的一个公民发声的过程，来支持南方，南方的。